ག་ལ་རེད། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས། ཊི་ཀེ་ཊི་སླེབས་ཡོད་རེད། ང་ཚོ་ཞྭ་མོ་ཉོ་ག་སླེབས་རེད། སུ་དར། ད་དེ་དྷ་རམ་ས་ལ་ལ་གནམ་གཤིས་གྲང་མོ་འདུག་འོ་དེ་དེ་ཞྭ་མོ་ཉོ་ག་སླེབས་རེད། ཊི་ཀེ་ཊི་སླེབས་ན། དེ་སི་དེ་ད་ད། ཨ་མ་ཡོད་ལིང་པོ་དེ་གི། ཡོད་ལིང་པོ་དེ། སེ་རི་ད། ཀེ་ཡོད་ལིང་པོ། ཨོ་ལག་ཤུབས་ཉོས་ལ་སོང་། ཁྱོད་དྷ་རམ་ས་ལ་འགྲོ་ཡིན་མ་རེད། འདི་ད་རྒྱག་རོགས་འདུག་ཨ་མ། འདི་ཚོ་ཞྭ་མོ་རག་ས་ད་ག་རེ་དགོས་རེད། ལག་ཤུབས་ད་ག་རེ་དགོས་རེད། ལག་ཤུབས་དགོས་ད་ལག་ཤུབས། ཨ་ཚ་རེད། ལག་ཤུབས་ད་ཨ་ཅོར་དགོས། ཨ་ཅོར་རོ་ཨ་ཅོར། ང་ཤེས་ཡ་ང་འདི་ཚབ་ཚབ་ཡོད་ན་ད་ང་ཉོས་ར། དེ་འདི་ན་རོ་ང་འདི་ཡོད་ན་རོ་བསམ། དེ་ཁྱེད་ནས་ཁྱེད་ནས་ཡོད་ས་ཁྱེད་ནས། ཨ་མ་ཤི་ཆར་ཁྱེད་ད་ཁྱོད་ངུ་ན་ངོར་དེ། ཉོབ་ཚ་རྒྱ་དེ་རེད་དེ། སི་དར་དེ་ད་ད། སི་དར་ག་ཉོས། ང་ཀུ་ཏྲ་ཀུ་ཤ། ཀུ་ཤ། ཡིན་ཚོ་ག་ཉོས་ཡིན་ཚོ། ང་ཞྭ་མོ་ཉོས་ཏེ་ཞྭ་མོ། ཞྭ་མོ་ཉོས་རེད། ལག་ཤུབས་ཉོས་རེད། ཨ་ཅོར་ཉོས་རེད། ད་འདི་ས་ཞྭ་མོ། ཞྭ་མོ་གཉིས་འདི་ཁྱོ་ག་ལྟ། ཨ་དོ་དོ་དོ། དེ་ན་ཀུ་ཤ་འདི་ང་ལེན་པོ་དེ་ཏོ། ག་དེ་ན། ཀུ་ཤ་གཉིས་ལེན་པོ་འདུག་ཟེར་འདུག་ཡིན་ཚོ་ག་དེ་སི། ཡིན་ཚོ་ག་དེ་ཉོས་ནི། ག་དེ་ན། ཀེ་སྨྱོན་པ་རེད། ཞྭ་མོ་དེ་ཉོས་ཤག་ད་ཁྱེད་ཚང་མ་ཞྭ་མོ་ཉོས། དྷ་རམ་ས་ལ་འགྲོ་ངེས་ར་ཚང་མ། དོ་རོ་ས་ལ་ལ་ཅིག་འགྲོ་གི་ཡིན་པ། ང་ཚོ་ནི་དགོས་མེད་ཞྭ་མོ་རུ། བན་དྷ་ར་འགྲོ་ངེས་རེད་ང་ཚོ། བཀྲ་ཤིས་བདེ་ལེགས། དཔོན་ཁ་ཉོས་དེ་ད་དེ་ཉོས་པས། བག་བཏང་དེ། ཁ་ཉོས། ཨོ་སྐེ། ག་འདྲ་འདུག་ཨོ། སི་ཏ་སི་ཏ་ག་ཉོས། ཀེ་ཀེ། མི་ཤེས་སེའུ་དེ་དཔོན་ལ་གཡོག་དཔོན་ལ་གཡོག་དཔོན་བག་བཏང་དེ་ལེན་མོ་ཡོང་སོང་། ཀེ་དེ་ན་རོ་ན་ཀེ། དེ་ཀེ། ཀེ། ད་ང་ཚང་མ་ཉོབ་ཆ་རྒྱག་ལེ་རེད། ད་གུང་སེང་གུང་སེང་འགོ་བཙུགས་རེད་ང་ཚོ་དེ། ན་རོ་མེད་གི། ན་གི་ག་ད་མ་སུ་རི་ལ་འདི་ཡོད་ད། བག་བཏང་དུས་ཡ་འདི་བྱིས་ར་ནི་རླུང་བུ་ཨེ་འདྲ་གྲང་མོ་ར་མིག་ཤེལ་གཅིག་ར་ཉོ་བར་གི། དེ་དེ། འོ་དེ། ག་ཚོད་ཅིག་ཟ་ད་འདི་ད་བ་ཆ། ད་འདི་ད་མོ་ད་ཡོད་ཁྱད་པར་ཡོད་ས། འོ་འདི་ཡིན་པ་བི་སྐྱེས་པ་ཡ་ཏབ་ཏ་ཡོད་རེད། སྐྱེས་པ་ཡ་ཏབ་ཏ་ཡོད་རེད། ཙ་རི་ཉུང་མ་རེད། ཙ་རི་ཉུང་མ་རེད། སྐུ་གཟུགས་ཙ་རི་ཉུང་མ་རེད། ཨོ་ཧོ། ཆར་པ་རྒྱག་ཨ་མ། ཆར་པ་རྒྱག་འདུག་ཆར་པ། རྗེས་ལ་སློབ་གྲྭར་འགྲོ་དུས་ཨ་ནི་སྤྱི་སྤྱོད་རླངས་འཁོར་འདི་བརྒྱུད་འགྲོ་རེད། 226། ཉོབ་ཆ་ཧོ་ཉོབ་ཆ། ཉོབ་ཆ་མ་རེད། བའི། ད་འདི་ང་ཚོ་སྦེང་ལོར་མཐོ་སློབ་རེད། ད་དར་ཤི་ཡ་རྐང་འཁོར་བཏང་འདི་འདུག་ཁ་ཅིག་ན་མ་ཕ་རང་ཚ་འགྲོ་ས་ཡང་ཚུར་རང་ཚ་ལི་འདུག་ཁ་ཅིག་སོ། དེ། དེ་དོ་པ་བཏང་འདུག་གི། དར་ཤི་ཡོད་ཡིན་མདོག་ཐིག་འདུག་གི། གནམ་དང་ཚང་མ་ཡོད་ཡག་པོ་ཐིག་ང་བཏང་། པི་བའི། ད་འགྲོ་སོ་པད་མ་སྐྱིད། པད་མ་སྐྱིད། པད་མ་སྐྱིད། བའི། ཚུར་རང་ཚོ་བཏང་ཞིང་། ཚུར་རང་ཚོ་བཏང་ཡ་ཕར་ཞུ། མཐོང་ཡ་བིའུ་ཡ་དེ། ཝ། ཨ་ནི་ང་ཚོ་སྙིང་རྗེ་པོ་འདུག་ད་རེ་ཤི་ད་ང་ཡམ་དུ་རྐང་ཐང་འགྲོ་དེ། འོ་དེ་འོ་དེ། ཁ་ཅིག་ཡ། ད་མོ་བི་ལོག་ཐི་ད་ཁ་ཅིག་བ་ཤི་ད་ཀུ་ཅི་སུ་ཡ་འགྲོ་མ་འགྲོ། ད་ཁྱོད་ད་ད། ཅན་ཅི་ད་ཕར་ད། རྒྱག་རོགས་མོ་ཞིག་དེ་རྒྱག་རོགས་མོ། ཅན་ཅི་ག་རེ་དེ། ང་ཅན་གོམ་པ། ཁྱོད་ད་ཁྱོད་ད་ནས། ད་མོ་ཏྲ་ཅི་བྱ་བ་རེད་བཏང་གི་ད་གི། ཅན་ག་འོ་དེ་འོ་དེ། ང་ཡ་ང་ཡ་འདི་ཤིན་ཏུ་གི་ལང་ཀ། ཡ་ཡ། ཏོ་མོ་ཐུ་ར། ད་ས་ལག་མ། འོ་དེ་འོ་དེ། ད་ད། ཁྱོད་ཤོར་ལོག་པ་ཡ་ནི། ཡིན་པ་ར། ཁྱོད་ཡོང་གི་མི་འདུག་ད་ཤོར་འགྲོ། གར་ཉོ་དགོས་ད། གར་ཉོ་དགོས་རེད། བའི། རྒྱ་རོང་མ་འགྲོ། ཝ། མའི་དིལ་ག་སུ། ཨ་མ་དངོས་གནས་རེད་ན་མི་ཡོད་ན་རེད་དེ། ཁ་རེ་པི་ཨམ་ཅོག་ཨམ་ཅོག་ཁ་རེ་གར་དེ་ན་ཡ་ཨམ་ཅོག་ནས་ད་ཁྱོད་ཚོ་ནས་དེ་དེ་ཨམ་ཅོག་དེ་རྒྱབ་དེ་ན། སློབ་གྲྭ་སླེབས་རེད་ད་ནི་ཁ་རེ་པི་ཤ་ཡི། ནམ་རྒྱུན་ང་ཚོ་ཁ་རེ་གྱོན་གོ་དེ་ཡང་། हेलो, क्या हो गया दोस्ती? क्या? मैं यहाँ पहुँच गया है, नालंदा में न्यू। ཨོ་ད་ང་རང་རུམ་སླེབས་སོང་དེ། ནང་ན་ཡང་རེད་ད་ལོག་ཡོད་མ་རེད་ཆུ་ཚོད་6་པ་ཟིན་རྒྱུར་ད། Happy New Year ཞེས་ཡོད་མ་རེད། Happy New Year. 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 སྒྲོལ་མ་ལགས། Happy New Year.